བོད་ལ་དམངས་གཙོའི་བཅོས་བསྒྱུར་བཏང་ནས་ལོ་ངོ་60འི་ནང་ཆ་བཞག་ན། ད་ལྟ་ཕན་ཆད་ཆ་བཞག་ན་ཨ་ནི་ཡང་ཀྲུང་གོ་གུང་ཁྲན་ཏང་གི་ད་བྱམས་བརྩེའི་བཀའ་དྲིན་སེམས་ལ་བཅངས་བྱས་ཨ་ནི་ཅིག་ཟེར་བ་མི་རིགས་བར་གྱི་མཐུན་སྒྲིལ་ཡིན་ན་འདྲ། དེ་ཚོ་གང་ཅིའི་ཐད་ལ་ད་ཨ་ནི་ད་ལྟ་འཐུས་སྒོ་ཚང་པོ་དེ་འདྲས་བྱུང་ཡོད། ངའི་མིང་ལ་ཉི་མ་ཟེར་གྱི་ཡོད། ད་ལྟའི་ང་སུམ་མདོ་གྲོང་ཚོའི་ཏང་ཀྲི་པུའུ་འདྲ་ཡིན། གྲོང་ཚོ་དེ་སྤོ་ཡར་ཆ་བཞག་ན་ཤང་གཉིས་དང་གྲོང་རྡལ་གཅིག་ཨ་ནི་དབུལ་པོའི་དུད་ཁྱིམ་དུ་སུ་གནས་སྤོས་བྱས་བཞག་ཡོད། དེ་སྤོ་དགོས་ཡ་རྒྱུ་མཚན་དེ་ངོས་ནས་ཆ་བཞག་ན་ཨ་ནི་གྲོང་ཚོ་དེ་གའི་དེ་ངོས་ནས་ཆ་བཞག་ན་ཨ་ནི་རི་ཁུག་ལ་གནས་པ། འགྲིམ་འགྲུལ་སྟབས་བདེ་མེད་པ། ས་ཞིང་ཡོད་ཀྱང་ཐོན་འབབ་དམའ་པོ། སྨན་བཅོས་འཕྲོད་བསྟེན་སྟབས་བདེ་མེད་པ། གྲོང་ཚོ་དེ་འདྲ་ཞིག་ཡིན། 2016་གི་ད་དེ་སྤོས་པའི་བརྒྱུད་རིམ་ནང་ཆ་བཞག་ན་ཨ་ནི་ཅིག་མང་ཚོགས་ག་སོང་ད་མང་ཆེ་ཆེ་སོ་སོ་སོའི་ས་ཁུལ་ནས་ཡོང་དང་དེ་བསྡུ་རུབ་བྱས་ཙང་ཕན་ཚུན་ངོ་མ་ཤེས་པ་དང་ཨ་ནི་ས་མ་གོམས་པ་སོགས་ཀྱི་བྱས་ཙང་འདི་འདྲས་ཀྱི་དེ་ངོས་ནས་ཆ་བཞག་ན་ང་ཚོ་གྲོང་ཚོ་ནུས་ཤུགས་ཡོད་རྒུ་བཏོན་བྱས་ཨ་ནི་མང་ཚོགས་ཨ་ནི་ཅིག་བསྡུ་རུབ་བྱས་བྱས་བགོ་བཤའ་རྒྱག་ལ་སོགས་པ་ཡང་ཕན་ཚུན་གླེང་མོལ་བྱས་ལ་སོགས་པ་དེ་འདྲས་བྱས་བྱས་ཨ་ནི་མི་ཕར་ཚུར་རྒྱུས་མངའ་བྱས་བྱས་ད་ལྟའི་ངོས་ནས་ཆ་བཞག་ན་ད་ཅིག་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ཚུར་ཕན་ཚུན་ཡིན་ན་འདྲ་གང་ག་ལ་ཕར་ཚུར་དེ་བྱས་བྱས་ཨ་ནི་ད་ལྟའི་ངོས་ནས་ཆ་བཞག་ན་ད་མི་གང་ལ་ཕར་ཚུར་ངོ་ཤེས་བྱས་ད་འཚོ་བའི་ཐོག་ལ་ཆ་བཞག་ནས་གང་མིན་ཚད་ད་ཡག་པོ་ཡོད་ད་ཨ་ནི་ཅིག་འདི་དེ་སྔོན་གྱི་ག་སོང་ད་མ་འགྲིག་འདི་ཨ་ནི་རྩ་བའི་ཆ་ནས་མཇུག་སྒྲིལ་བྱས་ད་ལྟ་ཡིན་ནི་མང་ཚོགས་གང་ལ་ད་ཕར་ཚུར་ངོ་ཤེས་བྱས་ཨ་ནི་འཆམ་མཐུན་ངང་ནས་ད་བདེ་སྐྱིད་འཚོ་བ་རོལ་བཞིན་དེ་འདྲ་ཡོད། གྲོང་ཚོ་འདིའི་ཆ་རྐྱེན་ངོས་ནས་ཆ་བཞག་ན་གཅིག་གང་སོང་འགྲིམ་འགྲུལ་སྟབས་བདེ་ཡིན་པ། མང་ཚོགས་ཀྱི་སྡོད་ཁང་ཆ་བཞག་ན་ཧ་ཅང་གི་དཀར་ཆ་དོད་པོ་ཡིན་པ། སྡོད་ཁང་ཆ་བཞག་ན་རིམ་འབྲིང་གསུམ་ལ་དབྱེ་བྱས་གཅིག་ABC་བྱས་བྱས་མི་མང་ཉུང་བལྟས་བྱས་སྡོད་ཁང་དེ་འདྲས་འདི་བྱས་བཞག་འདིའི་ནང་ཆ་བཞག་ན་ཨ་ནི་གཞུང་ལམ་སྒང་ལ་ཨ་ནི་ཨར་འདམ་ལས་གྲུབ་པ། ཨ་ནི་ཁོར་ཡུག་ཆ་བཞག་ན་ཁང་པའི་གཡས་གཡོན་ལ་ཨ་ནི་མེ་ཏོག་བཏབ་པ། སྨན་བཅོས་འཕྲོད་བསྟེན་ཆ་བཞག་ན་ཨ་ནི་འདི་ག་སྨན་བཅོས་འཕྲོད་བསྟེན་ཡོད་པ། སློབ་གསོའི་ཐད་ཆ་བཞག་ན་ཨ་ནི་འདིའི་གཅིག་བུ་བཅོལ་ཁང་ཡོད་པ། ད་ནང་བཞིན་ཨ་ནི་བུ་བཅོལ་ཁང་ནས་ཨ་ནི་ཡང་ཡར་ཡར་རྩེ་ཕྱིན་པའི་ཨ་ནི་སློབ་ཆུང་འདྲ་ཡོད་པ། དེ་ཚོའི་ངོས་ནས་ཆ་བཞག་ན་ཨ་ནི་གཅིག་མང་ཚོགས་ངོས་ནས་ཆ་བཞག་ན་ཨ་ནི་གྲོང་ཚོ་དེའི་གནས་བབ་ཆ་བཞག་ན་ཆུའི་ཆ་བཞག་ན་ཨ་ནི་ཆུ་ཀ་ལ་དེ་འདྲ་ཡོད་པ། ཨ་ནི་གློག་གི་ཆ་རྐྱེན་ཧ་ཅང་ཡག་པོ་ཡིན་པ། མང་ཚོགས་ཐེམ་རེ་མི་རེ་གཟུགས་པོ་འཁྲུ་སའི་ཨ་ནི་ཆུ་ཚ་པོ་མཁོ་འདོན་ཐུབ་པ། འདི་འདྲའི་ངོས་ནས་ཆ་བཞག་ན་ཨ་ནི་སྔོན་མ་དང་བསྡུར་ཡིན་ན་གནམ་ས་བླ་འོག་ལྟ་བུའི་ཨ་ནི་འགྱུར་ལྡོག་དུ་མ་སོང་ཕྱིན་བསྡད་སོང་། ད་ང་ཚོའི་དེ་སྤོས་ཟིན་རྗེས་ཨ་ནི་མང་ཚོགས་ད་ཅིག་དངུལ་སྨར་ཡོང་འབབ་ས་ཐམ་ཐད་ཆ་བཞག་ན་ཨ་ནི་ལོ་ཆུང་དེ་གའི་དེ་ཅིག་ཁ་ཅིག་ངོས་ནས་ཆ་བཞག་ན་ལྷོ་ཁ་གཞིས་རྩེ་ལྷ་ས་སོགས་པ་དེ་འདྲས་གྲོང་ཚོའི་ལས་ཀ་འཚོལ་ཡས་ལ་སོགས་པ་ཡང་ཁོང་ཚོ་རང་བཞིན་གྱི་ལས་ཀ་བཙལ་བྱས་ནས་ཕྱིན་པ་དེ་འདྲས་ངོས་ནས་ཆ་བཞག་ན་མང་པོ་ཅིག་ཨ་ནི་འདུག་སེ་གནས་བསྡད་ཡོད། དེའི་ནང་ཆ་བཞག་ན་ལོ་མཉམ་ད་50་ཡན། དེ་འདྲས་ཀྱི་ད་ངལ་རྩོལ་ཅུང་ཞན་པ་དེ་ཚོའི་ངོས་ནས་ཆ་བཞག་ན་ཡང་གྲོང་ཚོ་འདིའི་གཅིག་གི་གཡས་གཡོན་ལ་མེ་ཏོག་འདེབས་ཡས་ལ་སོགས་པ་མེ་ཏོག་ལ་ཆུ་རྒྱག་ཡས་ལ་སོགས་པ་དེ་འདྲས་ཀྱི་འདི་བསྐུལ་བྱས་ནས་ཡང་ལོ་མཇུག་ལ་ཡང་ཁོང་ཚོ་གླ་ཆ་སྤྲོད་ཡས་འདུག་སེ་བྱས་ཙང་ད་ནི་ང་སོང་ད་མང་ཚོགས་ད་དངུལ་སྨར་ཡོང་འབབ་འཕར་སྣོན་ཐོག་ཆ་བཞག་ན་གྲོང་ཚོ་ཨུ་གཉིས་ཀས་ནུས་ཤུགས་མང་པོ་ཅིག་བཏོན་བྱས་ང་ཚོའི་འདི་གཅིག་གཡས་གཡོན་ཆ་བཞག་ན་ཇ་གསོ་བ་གསོ་འདེབས་ལས་འདི་འདྲས་སེ་ཨ་ནི་རྣམ་གྲངས་འདུག་སེ་ཡོད་པ། དེ་ཚོའི་ནང་ཆ་བཞག་ན་ཡང་བ་གསོ་ཁག་ཅིག་བ་གསོ་གཏོང་ཡ་དང་ཁག་ཅིག་ཇ་གསོ་གཏོང་ཡ། ཁག་ཅིག་ངོས་ནས་ཆ་བཞག་ན་ཡང་འདེབས་ལས་གཏོང་ཡ། ཡང་ཁག་ཅིག་གྲོང་ཚོ་རང་གི་དེ་ཁོར་ཡུག་གཙང་སྦྲ་བྱེད་ཡ་ལ་སོགས་པ་ཡང་ཟླ་རེའི་གླ་ཆ་གྲོང་ཚོས་སྤྲད་བྱས་ཡང་ཁོར་ཡུག་གཙང་སྦྲ་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་དེ་བྱས་བྱས་ད་གང་ལྟར་འདི་སྤོས་བྱས་ད། གཙོ་བོ་དེ་མང་ཚོགས་ཕྱི་ལོགས་ལ་ཞོར་ལས་ལ་འགྲོ་ཐུབ་པ། མང་ཚོགས་ཀྱི་ལག་ལ་དངུལ་སྨར་ཡོད་ཐུབ་པ་དེ་འདྲས་ཅིག་གིས་ད་མ་བྱས་པ་ཨ་ནི་ཡོང་མདོག་མེད་པ་དེ་འདྲས་ཅིག་འདུག་བྱས་ཙང་དེའི་ངོས་ནས་ཆ་བཞག་ན་གྲོང་ཚོས་ནུས་ཤུགས་ཡོད་རྒུ་བཏོན་པ་དང་ཨ་ནི་ཁྱིམ་ཚང་ཕན་ཚུན་འགྲན་རྩོད་ཀྱི་རྣམ་པ་དེ་ཅན་ནས་ད་ལྟའི་ངོས་ནས་ཆ་བཞག་ན་ཨ་ནི་ཁང་པའི་ནང་ཆ་བཞག་ན་ཨ་ནི་ཅིག་བདེ་སྐྱིད་ཀྱི་འཚོ་བ་སྐྱེལ་རྒྱུ་ཡོད་པ་མ་ཟད། ཁྱིམ་ཚང་མི་རེ་ངོ་རེ་དགོང་དག་ཆ་བཞག་ན་ཨ་ནི་ཅིག་ཆེ་ཆུང་ལ་མ་ལྟོས་པའི་གྲོད་ཁོག་ཡོད་པ་དེ་འདྲས་ཅིག་ད་དཔལ་འབྱོར་གྱི་ཚད་གཞི་དེ་འདྲས་ཅིག་སླེབས་སོང་། རྒན་འཁོགས་ཆ་བཞག་ན་ལོ་60ཁ་གསབ་ལེན་མཁན་ཡོད་པ། ལོ་80ལ་སླེབས་ན་80ཁ་གསབ་ལེན་མཁན་ཡོད་པ། ད་ནང་བཞིན་ཨ་ནི་ཨེམ་ཆི་བུ་ཆི་ལ་སོགས་པ་ཨ་ནི་ཅིག་ཁ་གསབ་ལེན་རྒན་འཁོགས་ཁ་གསབ་ལེན་མཁན་ཡོད་པ་མ་ཟད། ཨ་ནི་ལོ་ཀླད་ཀོར་ནས་16། 75ཡན་ཆད་ཨ་ནི་གང་སོང་ད་ཡང་དམིགས་བསལ་ཁ་གསབ་ལེན་མཁན་ཡོད་པ། དབང་པོ་སྐྱོན་ཅན་ངོས་ནས་ཆ་བཞག་ན་ཡང་དབང་པོ་སྐྱོན་ཅན་གྱི་ད་ཚབས་ཆེན་རིམ་པ་དབྱེ་བྱས་ཡང་ལོ་མཇུག་གི་གང་སོང་ད་རྒན་འཁོགས་ཀྱི་གཟིགས་སྐྱོང་ཐོབ་བྱས་ཡང་དབང་པོ་སྐྱོན་ཅན་གྱི་ཁ་གསབ་ལེན་ཡ་ཡོད་པ་སོགས་པ་དེ་འདྲས་ཀྱི་ད་རྒན་འཁོགས་ངོས་ནས་ཆ་བཞག་ན་དེ་རིམ་གྲས་དེ་མ་སོང་དེ་འདྲས་ལེན་ཡ་ཡོད། ལྷག་པར་དུ་ཏང་ཡོན་ངོས་ནས་ཆ་བཞག་ན་གུང་ཁྲན་ཏང་ཡོན་རང་གྲོང་ཚོའི་ངོས་ནས་ཆ་བཞག་ན་ཏང་ཡོན་རྒན་གྲས་ཨ་ནི་ཁག་ཅིག་ཡོད་པ། དེ་ཚོའི་ངོས་ནས་ཆ་བཞག་ན་ཡང་ཅིག་རྒན་འཁོགས་ཀྱི་ཟླ་རེའི་ཁ་གསབ་ལེན་ཡ་ཡོད་པ། དེ་འདྲས་ཅིག་ད་གུང་ཁྲན་ཏང་གི་ཨ་ནི་བྱམས་སྐྱོང་ཐོག་ཅིག་ཨ་ནི་ཕྱོགས་ག་ས་ག་ནས་ཨ་ནི་ཁ་གསབ་ལེན་ཡ་ཅིག་དེ་འདྲས་ཀྱི་ད་ཅིག་གཟིགས་སྐྱོང་སྲིད་ཇུས་ཆ་བཞག་ན་ཨ་ནི་རབ་དང་རིམ་པ་དེ་འདྲས་ཅིག་ཐོབ་ཡོད། ཨ་ནི་གྲོང་ཚོ་དབུ་བརྙེས་ད་ནང་བཞིན་གྲོང་ཚོ་བཅའ་སྡོད་ལས་དོན་ཚོགས་ཆུང་གི་ངོས་ནས་ཆ་བཞག་ན་དེ་སྔོན་ཆ་བཞག་ན་མང་ཚོགས་སྟབས་བདེ་མེད་པ། མང་ཚོགས་ཀྱིས་ཨ་ནི་ཚུར་ཅིག་ཚན་པ་བཙལ་བྱས་ད་ནི་ཅིག་ངོ་སྤྲོད་བྲིས་ཡ་ལ་སོགས་པ་ཡང་དུ་བ་ཅིག་གང་ལ་རེ་བ་ཞུ་བ་ཡིན་ན་ག་འདྲ་ཡིན་ན་རང་ཉིད་ཁྱིམ་ཚང་དཀའ་ངལ་གང་ཐུག་ཡོད་ན་ཡང་མང་ཚོགས་ཀྱིས་ཚུར་ཨ་ནི་ཅིག་འགོ་ཁྲིད་འཚོལ་ག་ཡོང་ཡས། ད་ད་ལྟའི་ངོས་ནས་ཆ་བཞག་ན་ཅིག་གང་སྲིད་ཇུས་ཀྱི་ཐུགས་ཁུར་འོག་ལ་ཨ་ནི་ཅིག་ལས་དོན་ཚོགས་ཆུང་བ་གྲོང་ཚོ་དབུ་བརྙེས་པ་ཡང་ཕར་མང་ཚོགས་ཀྱི་ནང་ལ་སྐོར་སྐྱོད་བྱས་བྱས་ཨ་ནི་ཅིག་གྲོང་ཚོ་དབུ་བརྙེས་ངོས་ནས་ཆ་བཞག་ན་ཡང་ཐེམ་པ་རེ་རེ་མི་རེ་རེ་ཐེམ་པ་ལྔ་དྲུག་ཟིན་བྱས་ཡང་སྐོར་སྐྱོད་བྱས་བྱས་ཅིག་མང་ཚོགས་ཀྱི་བསམ་འཆར་ཉན། མང་ཚོགས་ཀྱི་དཀའ་ངལ་བསྡུ་ལེན་བྱས། མང་ཚོགས་ཀྱི་དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་བྱས་ཡང་ཅིག་གང་ལ་ཞུ་ཡ་གང་ལ་ནང་ཁུལ་ཐག་གཅོད་ཐུབ་འདུག་བྱས་ཙང་ད་ད་ལྟའི་སྲིད་ཇུས་ངོས་ནས་ཆ་བཞག་ན་མང་ཚོགས་ངོས་ནས་ཆ་བཞག་ན་ཧ་ཅང་གི་སྟབས་བདེ་པོ་དང་ཨ་ནི་ཅིག་གི་ལས་ཀ་གང་བྱས་པ་ཡིན་ནའི་ད་སྟབས་བདེ་པོ་ཅིག་དེ་འདྲས་ཅིག་ཨ་ནི་སྲིད་ཇུས་དེ་མ་སོང་དེ་འདྲས་ཆགས་བསྡད། ད་གྲོང་ཚོ་དེའི་ནང་ཆ་བཞག་ན་ད་བོད་ལ་དམངས་གཙོའི་བཅོས་བསྒྱུར་བཏང་ནས་ལོ་ངོ་60འི་ནང་ཆ་བཞག་ན་ད་ལྟ་ཕན་ཆད་ཆ་བཞག་ན་ཨ་ནི་མང་ཚོགས་གང་སོང་ད་བསམ་བློའི་ངོས་ནས་བག་ད་ནང་བཞིན་གྱི་ཅིག་གི་རང་ཉིད་ཀྱི་ཁོར་ཡུག་གཙང་སྦྲ་ཡིན་ནའི་འདྲ། ད་ནང་བཞིན་གྱི་ཅིག་གི་ཏང་གི་ཤེས་བྱ་སློབ་སྦྱོང་བྱས་ཡིན་ན་འདྲ། ཡང་ད་ནང་བཞིན་ཚན་རིག་ལ་བལྟས་བྱས་ད་ཅིག་གི་རང་ཉིད་ཀྱི་དཔལ་འབྱོར་གོང་འཕེལ་གཏོང་ཡ་ཡིན་ན་འདྲ། དེ་ཚོའི་ངོས་ནས་ཆ་བཞག་ན་ད་སྔོན་མ་དང་བསྡུར་ཡིན་ན་ཨ་ནི་ཅིག་གི་གང་སོང་ད་རང་ཉིད་གྲོང་ཚོ་ཙམ་མ་ཟད་ཨ་ནི་ཅིག་གི་གང་སོང་ད་གྲོང་ཚོ་ཁྱོན་ཡོངས་ལ་ད་དཔལ་འབྱོར་འཕེལ་རྒྱས་གཏོང་ཡ་ཡིན་ན་འདྲ་ལ། ཡང་ཀྲུང་གོ་གུང་ཁྲན་ཏང་གི་ད་བྱམས་བརྩེ་བཀའ་དྲིན་སེམས་ལ་བཅངས་བྱས་ཨ་ནི་ཅིག་སོང་མི་རིགས་བར་གྱི་མཐུན་སྒྲིལ་ཡིན་ན་འདྲ། དེ་ཚོ་གང་ཅིའི་ཐད་ཨ་ནི་ད་ལྟ་འཐུས་སྒོ་ཚང་པོ་དེ་འདྲས་བྱུང་། སླད་མ་འོངས་པའི་ཨ་ནི་ལོ་ཟླའི་ནང་ལ་ཏང་གི་སྲིད་ཇུས་བཟང་པོའི་འོག་ལ་རང་ཉིད་ཀྱི་ལག་གཉིས་ལ་བརྟེན་ནས་མཛེས་སྡུག་ལྡན་པའི་ཨ་ནི་འཚོ་བ་གསར་པ་རོལ་རྒྱུར་སེམས་ཤུགས་དུ་མ་སོགས་དེ་འདྲ་ཡོད། ངའི་མིང་ལ་བསོད་ནམས་ཚེ་རིང་ཟེར་གྱི་ཡོད། ང་ནི་ལྷོ་ཁ་གྲོང་ཁྱེར་ཆུ་གསུམ་རྫོང་ཆུ་གསུམ་གྲོང་རྡལ་ཤའོ་གྲོང་ཚོའི་ཏང་ཀྲི་པུའུ་ཧྲུའུ་ཅི་ཡིན། ད་ལྟ་ང་ཚོ་མང་ཚོགས་ངོས་ནས་ར་ཆ་བཞག་ན་ནི་ཏང་ལ་དགའ་ཞེན་བྱེད་མཁན་དང་ནི་ཏང་གི་རྗེས་སུ་འབྲང་མཁན་གྱི་ནི་མང་ཚོགས་ཡག་པོ་ཅིག་ནི་ཆ་བཞག་དེ་འདྲ་ཅིག་ཡོད།